ཨ་ནི་རྣམ་པ་ཚོ་ག་རེ་གནང་བསྡད་ཡོད། ལགས་བཟང་མོ། Nice voice, sir. Thank you. བཟང་མོ་ལགས་ཐུགས་རྗེ་གནང་བཀའ་དྲིན་ཆེ། ད་དེ་འདྲ་ད་ཡང། I'm always thanks your great work. རྟ་མགྲིན་ཚེ་རིང་གང་ཟག་ཚང་། རྟ་མགྲིན་ཚེ་རིང་མིང་རོ་ལགས་ཐུགས་རྗེ་ཆེ་གནང་། ཨོ་མིང་རོ་ལགས་བདེ་པོ་ཐང་པོ་ཡིན། སྣང་དག་མེད། ཐང་པོ་ཐང་རྐྱང་ཡིན། ད་དེ་རིང་། ད་དེ་རིང་ཙམ་མ་རེད། དེང་སང་ད་ཡང་སེ་ཡང་སེ། ཨ་ནི་ངོ་དེབ་ནང་འཕྲིན་གཏོང་ཡོང་བྱས་སོ་སོ་གི་ཚོར་བ་དང་སོ་སོ་གི་བསམ་འཆར་དེ་འདྲ་མང་པོ་ཅིག་བཤད་དགོས་ཡ་དེ་འདྲ་འཁེལ་གྱི་འདུག་ཨ་ནི་དེ་ལ་ཡ་ཅིག་ག་རེ་ཟེར་བ་རེད། མི་ཡང་ང་དང་ལྟ་བ་མ་མཐུན་མཁན། ང་ལ་ཡ་རྒྱབ་སྐྱོར་མ་གནང་མཁན་ཚོ་གིས་ག་རེ་གསུངས་བསྡད་ཀྱི་འདུག་ཟེར་ན། མི་ཁོ་ལ་དུས་ཚོད་ཡོད་མ་རེད། ཁྱི་ལ་ཁ་ལག་ཡོད་མ་རེད་ཟེར་མཁན་བཟོ་འདྲ་འདི་འདྲས་ཅིག་གི་མཚན་བཀོད་ཡོང་གི་འདུག་བ། དུས་ཚོད་ཡོད་མ་རེད་མིན་ད་ཁོ་དུས་ཚོད་མང་དྲགས་ཤག་ཟེར། ཁོ་ལས་ཀ་ཡོད་མ་འོང་ལས་ཀ་མེད་རེད་ཟེར། འདི་འདྲས་ལས་ཀ་མེད་པ་དང་ཨ་ནི་དུས་ཚོད་འབོལ་དྲགས་པ་འདི་འདྲས་རྩ་བ་རང་ནས་མེད། ལྷག་པར་དུ་ཁྱོད་རང་ཚོ་ནང་བཞིན་བྱས་རྗེས། ཨ་ནི་ཅིག་དགའ་མེད་དགའ་མདོག་གི་ཐོག་ནས་མཚན་བཀོད་ཡ་འདི་འདྲས་དང་མི་ལ་ཡ་དགའ་མེད་དགའ་མདོག་གི་ཐོག་ནས་སྐད་ཆ་བཤད་ཡ་འདི་འདྲས་ཀྱི་གཤིས་ཀ་རྩ་བ་རང་ནས་མེད། སོ་སོ་ལ་དུས་ཚོད་མེད། དུས་ཚོད་ལྷག་པར་དུ་དུས་ཚོད་བཏོན་གྱི་ཡོད། བོད་མི་མང་དང་བོད་མི་རིགས་དང་བོད་རྩ་དོན་དང་བོད་རྒྱལ་ཁབ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆེད་དུ་ལྷག་པར་དུ་དུས་ཚོད་བཏོན་གྱི་ཡོད། མ་གཏོགས་ཅིག་གི་དུས་ཚོད་འབོལ་དྲགས། ཨ་ནི་དེ་ག་ཅིག་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་བ་རེད། འདྲེ་ཁ་འཁྲབ་ཡ་དང་སྤྱི་ཚོགས་ཡ་བརྡབ་གསིག་སློང་ཡ་ཆེད་དུ་ལ། དུས་ཚོད་བཏོན་བྱས་འཕྲིན་གཏོང་འདི་འདྲའི་རྩ་བ་རང་བྱེད་ཀྱི་མེད་སོང་ཙང་། ཡང་མཚན་བཀོད་མཁན་དེ་ཚོ་གི་རང་དབང་ཡིན། ཨ་ནི་དམངས་གཙོ་ཡིན་བྱས་བྱས་གདོང་སྦས་བྱས་ནག་ཁུང་དཀྱིལ་ལ། མཚན་འདི་འདྲ་འདྲ་མ་འདྲ་བཀོད་ནས་ཕེབས་བསྡད་པ་ཡིན་ན་དེ་གི་རྣམ་པ་ཚོ་ལ་ཐུགས་ཕན་གསོ་གི་མ་རེད། རྣམ་པ་ཚོ་གི་མཚན་བཀོད་པ་ནང་བཞིན་ཅིག་གི་ང་ལ་ནི་མཁས་པ་སྐར་མ་སྤུ་ཙམ་མཁས་པ་གང་མི་འདུག་སོང་ཙང་དེ་ག་ཅིག་རྣམ་པ་ཚོ་ཡང་དུས་ཚོད་དེ་འདྲའི་རང་མཚན་བཀོད། ཨ་ནི་དེ་འདྲའི་རང་ཅིག་གི་སེམས་དང་ཀླད་པ་ནང་ལོགས་ལ་མ་ལོག་པ་དེ་འདྲས་དྲན་བསྡད་ཀྱི་ཡོད་ན། ཨ་ནི་རྣམ་པ་ཚོ་ངའི་འཕྲིན་གཏོང་འདི་ཚོ་བལྟས་བྱས་ང་འཕྲིན་གཏོང་ནང་ལ་ངོ་དེབ་ནང་ལོགས་ལ་འཕྲིན་གཏོང་ཐོན་ཡོང་དུས། ཡིན་གཅིག་མིན་གཅིག་ངེས་པར་དུ་རྣམ་པ་ཚོ་ཡང་ཉན་དགོས་ཀྱི་ཡོད་པ་དང་ལྟ་དགོས་ཀྱི་ཡོད་པ་དེ་འདྲས་གང་ཁྱབ་ཀྱི་ཡོད་མ་རེད། ད་སོ་སོ་རང་དབང་ལུང་པ་རེད། རང་དབང་རེད་བ། ཨ་ནི་སོ་སོ་ངའི་ངོ་དེབ་ནང་ལ་ཡོང་ངའི་འཕྲིན་གཏོང་ཐོན་བཞག་པ་བལྟས་བྱས། སོ་སོ་གཟུགས་པོ་བདེ་པོ་མ་ཆགས་ཡ་ཆེད་དུ་སྲོག་རླུང་ལངས་བྱས། ཨ་ནི་འདྲ་མ་འདྲ་མཚན་བཀོད་བསྡད་པ་ལས་སོ་སོ་ལ་གནོད་ཡ་མ་གཏོགས་ང་ལ་ནི་ཁྱད་པར་གང་སྐུ་ཅིག་མེད་ད། སོང་ཙང་འདི་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་རེད་བ། ད་རྣམ་པ་ཚོ་དུས་རྟག་ཏུ་ང་འཕྲིན་གཏོང་ཐོན་ཡོང་དུས། ངོ་དེབ་ནང་ལ་འཕྲིན་གཏོང་ཐོན་ཡོང་དུས་རྣམ་པ་ཚོ་གི་དོ་སྣང་ར་བོ་སྤྲད་བྱས། ཨ་ནི་ཉེན་ཁ་ལས་རྒྱབ་སྐྱོར་བྱས་བཞག་པ་དེ་ལ་ཨ་ནི་ང་རང་རྟ་མགྲིན་ཚེ་རིང་ངོས་ནས་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེང་སང་གནས་ཚུལ་གོ་ཡ་གཅིག་ནང་ལོགས་ལ། ངན་པ་བླ་སྲོག་གིས་རྡ་རམ་ས་ལ་ན། ཨ་ནི་སེམས་བཟང་གཏིང་བཟང་། ད་ག་ནང་བཞིན་བོད་རྩ་དོན་བོད་མི་རིགས་བཙན་བྱོལ་བོད་མིའི་སྒྲིག་འཛུགས། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ལ་ཡ་སེམས་ཁུར་བྱས་བྱས་མ་འོངས་པ་ལ་ཨ་ནི་མིག་ལྟ་ཡ་ལྟ་དེ་སྡུག་ག་ཆགས་ཤག་རེད། འདི་ཡག་པོ་བྱུང་མ་སོང་། དྲང་པོ་བྱུང་མ་སོང་བྱས་བྱས། བཟང་སྤྱོད་ཀྱི་ཐོག་ནས་ལས་འགུལ་སྤེལ་བྱས། ཨ་ནི་དགག་པ་བྱས་ཀྱི་ངོས་ལེན་ཅིག་བསྟན་བྱས་འགྲོ་བསྡད་མཁན་གྱི། ཨ་ནི་ཆོས་པད་མ་དང་རྡ་རམ་ས་ལ་གི་མི་ཉམ་ཆུང་ད་ཅིག་གི་མི་དཀྱུས་མ་འདི་འདྲས་ཅིག་ལ་ཡ། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་། དེ་རིང་ངེད་ཀྱི་བརྙན་ཐུང་འདི་ངེས་པར་དུ་རྣམ་པ་ཚོ་གི་མཚན་འདྲ་པོ་བཀོད་བྱས་རེད་བ། དེ་རིང་ཚེས་གྲངས་ག་རེ་རེད་འདུག་དུས་ཚོད་ག་རེ་རེད་འདུག་ཨ་ནི་ངས་འགོ་མར་བཙུགས་ཡོང་དུས་བརྙན་ཐུང་འདི་ནི་འགོ་བཙུགས་ཡོང་དུས། དེ་རིང་འགྱུར་བ་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་གི་རྣམ་པ་ཚོ་གཟིགས་སོང་། འདི་ངེས་པར་དུ་ཨ་ནི་ལྷག་པར་དུ་ང་ལ་ཡ་འདོད་པ་མ་བྱེད་མཁན་དང་ང་གི་ལྟ་བ་དང་ལངས་ཕྱོགས་ལ་ཡ་ཁས་མ་ལེན་མཁན་དང་རྒྱབ་སྐྱོར་མ་བྱེད་མཁན་ཚོ་ལ་ཞུ་བསྡད་ཀྱི་ཡོད། ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་ཨ་ནི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཀྱི་ངོས་ནས་ད་རིང་ནས་བཟུང་ནས་ཕར་ལྟར་འགྱུར་བ་ཅིག་མཐོང་བའི་གི་རེ་བ་དང་འགྱུར་བ་ཅིག་སླེབས་པའི་གི་ཨ་ནི་ཡིད་ཆེས་བྱས་བྱས་དེ་རིང་འཕྲིན་གཏོང་འདི་ཐོན་བསྡད་ཀྱི་ཡོད། སོང་ཙང་ང་རང་འདྲ་བོ་ཅིག་ཡིན་ན། འཕྲིན་གཏོང་ངོ་དེབ་ནང་ལ་འཕྲིན་གཏོང་ཐོན་བྱས་ང་རང་གི་གཤིས་ཀ་ཆ་ཚང་ཞིག་ད་ལྟ་བར་དུ་ཞུས་བསྡད་པ་ཡིན། སོང་ཙང་དེ་རིང་ལྷག་པར་དུ་འདི་སྒང་ལོགས་ལ་ཞུ་དགོས་ཡ་གི་རྒྱུ་མཚན་དེ་འདྲ་གང་མཐོང་གི་མེད། རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན། པ་ཕ་ཨ་མ་ནང་མི་སྐྱོ་པོ་ཞེ་པོ་ཅིག་གི་སྤུ་གུ་ཅིག་ ད་ནང་མི་སྐྱོ་བོ་འདི་འདྲས་ཅིག་ནང་ལོགས་ལ་འཚར་ལོངས་ཆགས་བྱས་སླེབས་བསྡད་མཁན་གྱི་མི་ཅིག་ཡིན་དུས། མི་དཀྱུས་མ་ཅིག་སྒང་ལོགས་ལ། རང་སོ་སོ་ལ་ཡིན་ན་འདྲ་འདུག་རང་སོ་སོ་གི་མདུན་དུ། སུ་འདྲ་བོ་ཅིག་གིས་དོན་མེད་ས་ལ་རེད་བ། དོན་དག་ཡོད་པ་ཡིན་ན་ཁོ་གནས་ཚུལ་ཁ་ཁ་རེད་བ། དོན་མེད་ས་ལ། ཨ་ནི་བརྙས་བཅོས་བྱེད་ཡ་ལ་སོགས་པ། ཨ་ནི་མཐོང་ཆུང་བཏང་ཡ་ལ་སོགས་པ། དེ་འདྲས་བྱས་པ་ཡིན་ན་རྩ་བ་རང་ནས་འཁྱེར་མ་ཐུབ་མཁན་དེ་འདྲས་གང་ཟག་ཅིག་སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་དང་། ཨ་ནི་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ནང་ལ་ཡོད་བཞག་པའི་གི་བདེ་སྲུང་དྲུང་ཆེ་རྣམ་པ། བདེ་སྲུང་གི་དྲུང་ཆེ་རྣམ་པ་དང་། ད་ག་ནང་བཞིན་ཅིག་གི། ད་ང་འདྲ་བོ་ཅིག་མི་ཅིག་གིས་འདི་ནས་མར་ཁ་གིས་མར་བཤད་ཡོང་དུས་ཙམ་པ། ཧ་ལམ་ཅིག་གི་འདིའི་སྐད་ཆ་འདི་ག་བ་འདྲ་བོ་ཅིག་གི་གོ་བ་ལེན་གྱི་ཡོད་ན་མེད་ན་ཧ་གོ་ཐུབ་ཀྱི་མི་འདུག་སོང་ཙང་། རྡ་རམ་ས་ལ་ཡོད་བསྡད་མཁན་གྱི་ད་ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལས་ལྷག་ཅིག་སྐུ་སྒེར་ཡིག་ཚང་དང་དགའ་ལྡན་ཕོ་བྲང་ཆགས་བསྡད་དགོས་རེད། སྐུ་སྒེར་ཡིག་ཚང་དང་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་ཚོ་གི་ཡིན་ནའི། ཨ་ནི་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཅེས་ནས་ཞུ་ཡ་ཡིན། གང་ཡིན་ལབ་ན། ད་ཐད་གཏོང་ཐོན་བྱས་ལོ་གཅིག་དང་ལྷག་འགྲོ་ཡོང་དུས་ཕལ་ཆེར་ལོ་གཉིས་མ་ཟིན་ཆགས་ཀྱི་འདུག་ལོ་གཉིས་མ་ཟིན་ཙམ་ཆགས་འགྲོ་བྱེད་ཀྱི་འདུག་སོང་ཙང་དེའི་སྐབས་དེའི་རིང་ག་ནང་ལོགས་ལ། སོ་སོ་འདྲ་བོ་ཅིག་ངོ་དེབ་ནང་ལོགས་ལ། ཐད་གཏོང་ཅིག་ཐོན་ཡོང་དུས་ཐད་གཏོང་ཐོན་དགོས་ཡ་གི་བརྗོད་གཞི་དང་འབྲེལ་བྱས། ག་བ་ག་ས་ནས་གནས་ཚུལ་བསྡུ་རུབ་བྱེད་ཀྱི་ཡོད། ག་བ་ག་ས་ལ་ཡ། བདེན་པ་རེད་འདུག་དང་རེད་མི་འདུག་བརྟག་དབྱེ་བརྟག་དཔྱད་ར་བོ་བྱེད་ཀྱི་ཡོད། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ། ངན་པ་སླར་གསོའི་བརྒྱུད་བྱས། རྡ་རམ་ས་ལ་ལ་ཨ་ནི་ཞི་བའི་ངོས་ནས་བཟང་སྤྱོད་ཐོག་ནས་ལས་འགུལ་སྤེལ་བཞག་པ་འདི་གིས། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ། ཅིག་གི་རྐྱེན་ཆག་སྒོ་ཆེན་པོ་ཞེ་པོ་ཅིག་འཕྲད་ས་རེད་བྱས་བྱས། ས་གནས་ཉེན་རྟོག་པ་ལ། ཨ་ནི། ད་དམིགས་བསལ་གྱི་ཀང་ར་རྫོང་གི་SP་དང་DM་དང་དེ་ཚོ་ལ། ཨ་ནི་ངན་པ་སླར་གསོ་གི་ཚོགས་པ་དེ་ཚོ་ལ་ལས་འགུལ་འདི་འདྲས་སྤེལ་ཡག་གི་ཆོག་མཆན་མ་སྤྲད་རོགས་བྱེད་བྱས་བྱས། འདི་འདྲའི་ཅིག་གི་གནས་ཚུལ་འདི་འདྲའི་ག་ལ་གང་འཚམ་ཅིག་ད་སོ་སོ་ངོས་ནས་ནི་བརྒྱ་ཆ་60་70་བར་དུ་ཚིག་ཐག་མཐོ་པོ་སྒང་ནས་བཤད་ཐུབ་ཡོང་འདུག་རྣམ་པ་ཚོ་གིས་མར་གསུངས་བཞག་པ་འདི་ངན་པ་སླར་གསོ་ངོས་ནས་ནི་རྡ་རམ་ས་ལ་ལ་ལས་འགུལ་སྤེལ་བྱས་རྡ་རམ་ས་ལ་བོད་མི་ཚོ་ལ་སྲོག་ལ་ཉེན་ཁ་ཡོད་པ་དང་རྡ་རམ་ས་ལ་བོད་མི་ཚོ་ལ་ཨ་ནི་ག་རེ་ཟེར་བ་རེད། ཕ་གི་བདེ་པོ་མ་ཡོང་བའི་གི་གནས་ཚུལ་འདི་འདྲས། ཨ་ནི་རྣམ་པ་ཚོ་གནམ་གཤིས་མཁས་པ་འདི་འདྲ་ནི་གང་ཡིན་གྱི་མ་རེད། མི་གཅིག་གི་གཤིས་ཀ་དང་མི་གཅིག་གི་སྐད་ཆ་བཤད་སྟངས་ལ་བརྟག་བྱས་མི་འདི་ཚོ་འཁྲུག་པ་རྒྱག་ག་སླེབས་རེད། མི་འདི་ཚོ་མི་བསད་ག་སླེབས་རེད་བྱས་བྱས་ཚོད་དཔག་རྒྱག་ནི་སྐད་ཆ་བཤད་ཡ་འདི་ཏན་ཏན་ཁོ་རང་ཡག་པོ་མ་རེད་བསམ་གྱི་འདུག་རེད་བ། རྣམ་པ་ཚོ་གི་ངན་པ་སླར་གསོ་ནང་ལོགས་ལ་མི་སུ་འདྲ་པོ་ཅིག་སླེབས་བྱས་རྡ་རམ་ས་ལ་གཡས་གཡོན་ལ་ལས་འགུལ་ཅིག་སྤེལ་གྱི་ཡོད། སྐད་འབོད་རྒྱག་གི་ཡོད་ན། ངོ་རྒོལ་གྱི་བཟང་སྤྱོད་ཐོག་ནས་ད་དེ་ལས་འགུལ་ཅིག་སྤེལ་གྱི་ཡོད་ན། དེའི་ལས་འགུལ་སྤེལ་མཁན་དེ་ཚོ་བོད་མི་ས་ཡ་དྲུག་ནང་ལོགས་ལ་འཁོད་བསྡད་མཁན་གྱི་བོད་མི་ཙམ་བོད་མི་ཚོ་རེད། དེའི་ནང་ལོགས་ལ་ཨ་ནི་རྒྱ་མི་དང་དེའི་ནང་ལོགས་ལ་ད་ཅིག་གི་འཇིགས་སྐུལ་རིང་ལུགས་པ་དེ་འདྲའི་སུ་གཅིག་ཡོད་མ་རེད། འདི་ངས་ཚིག་ཐག་མཐོ་པོ་སྒང་ནས་བཤད་ཐུབ་ཀྱི་ཡོད། འདི་ཡིན་དུས། དེ་ཚོ་དྲན་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་རེད་བ། གང་ཡིན་ཟེར་ན། ངས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད། ང་རང་འདྲ་བོ་ཅིག་ཡིན་ན་བརྙས་བཅོས་དང་མཐོང་ཆུང་དང་དེ་འདྲའི་རྩ་བ་རང་ནས་ལྟ་ཐུབ་ཀྱི་མེད་ཟེར་བ། ཨ་ནི་རྣམ་པ་ཚོ་ལ་དེ་གམ་ཅིག་གི་ངོ་ཤེས་པ་གི་ད་ཅིག་གི་ག་ལ་བ་ད་དེང་སང་རྒྱ་གར་ནང་ལོགས་ལ་དེ་ག་རེད་བ། ཅིག་ངོ་ཤེས་པ་དང་དངུལ་དང་དེ་འདྲ་སྤྲད་པ་ཡིན་ན་རྒྱ་གར་གྱི་དམག་མི་གནས་ཚད་ག་འདྲ་འདྲ་བོ་ཅིག་ཡོད། ད་དེ་ཚ་ཅིག་ངས་འགྲེལ་བཤད་ཞེ་དྲག་རྒྱག་མི་དགོས་པ་བྱས་རེད་བ། འདི་འདྲའི་ར་བོ་བྱས་ནས་འགྲོ་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་འདི་ལྷིང་འཇགས་པོ་དང་ཨ་ནི་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་ཡོད་མེད་ལ་རྣམ་པ་ཚོ་གི་དགོངས་པ་བཞེས་ཀྱི་ཨ་ཡོད་ན་བསམ་ས་ར་བོ་ཞིག་དྲན་གྱི་ཡོད་རེད་བ། སོང་ཙང་། སོ་སོ་འདྲ་བོ་ཅིག་ཡིན་ནའི་མཚམས་མཚམས་ལ་དྲན་གྱི་ཡོད་རེད་བ། SP་ཀང་ར་རྫོང་གི། DM་ཀང་ར་རྫོང་གི། ཨ་ནི་ཁོ་རང་ཚོ་གི་བྷ་རད་རྒྱ་གར་གྱི་ཨ་ནི་རྩ་ཁྲིམས་འོག་ནས་ང་ཚོ་ཞི་བའི་གི་ངོ་རྒོལ་ག་རེ་བྱས་ནས་སྤེལ་ཆོག་གི་ཡོད་མ་རེད། ང་རང་ཚོ་ད་རེས་སྤེལ་ཆོག་གི་མེད་བྱས་ཙམ་འགྲིག་གི་ཡོད་མ་རེད། ག་རེ་བྱས་ནས་ང་ཚོ་ལ་ཡ་བཀའ་འཁྲོལ་གནང་གི་ཡོད་མ་རེད་བྱས་བྱས་ང་རང་ཚོ་གི་དེ་ནས་མ་ཕྱི་རྒྱལ་བསྡད་མཁན་ཚོ་གི་པེ་ཤག་བསྡུས་བྱས། ཁྲིམས་ཞིབ་པ་སླེབས་ཐུབ་ཡ་མ་ཐུབ་ཡ་འདི་འདྲའི་གལ་ཡོད་མ། ཁྲིམས་ཞིབ་པ་སླེབས་བྱས། ཨ་ནི་ཁྲིམས་ནང་ལོགས་གཏུགས་པ་ཡིན་ན། ཨ་ནི་ཁྲིམས་ཀྱི་གཞི་བཟུང་གི་ད། རྒྱ་གར་གྱི་ཀོར་ནང་ལ་སླེབས་ཚར་བའི་རྗེས་ལ་ཨ་ནི། སོ་སོ་གི་དངུལ་གཡུག་ཐུབ་མ་ཐུབ་སྐད་ཆ་རེད་བ། ད་ངས་ཡང་ད་ཡང་རྣམ་པ་ཚོ་ལ་དངུལ་ཡོད་མ་རེད་འདི་ཞུ་གི་མེད། རྣམ་པ་ཚོ་ཡང་དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་ལ་སོ་སོ་གི་རྒྱབ་མདུན་གྱི་མི་རྒྱུད་ཀྱི་མིང་གི་ཐོག་ནས་གནོན་ཤུགས་སྤྲད་ཐུབ་ས་ལ་རྣམ་པ་ཚོ་ལ་དངུལ་ཡོད་ཀྱི་རེད། རེད་བ། ཡིན་ནའི་རྣམ་པ་ཚོ་མི་གཅིག་གཉིས་དང་ང་ཚོ་ཡུ་རོབ་ནང་དང་ཨ་རི་ནང་ལ་ཡོད་དེ་ངས་མི་50 60བསྡུས་པ་ཡིན་ན་ཧ་ལམ་ཁག་པོ་འདྲ་བོ་ཆགས་ཀྱི་རེད་བསམ་ས་འདྲ་བོ་ཞིག་དྲན་གྱི་ཡོད། སོང་ཙང་འདི་གི་རྒྱུ་འབྲས་འདི་ག་རེ་ཐོན་དང་མ་ཐོན་ལ་མ་ལྟ་བ་བྱས། འཛམ་གླིང་སྡིངས་ཆ་འདིའི་ནང་ལོགས་ལ་རྒྱ་གར་གཞུང་གི་ཀོར་ཊི་ནང་ལོགས་ལ། Tibetan public དང་Tibetan གི་ཨ་ནི་representative former ཅི་ཅི་མ་མ་ཀོ་ཀོ་བཀའ་ཟུར་དོན་ཟུར་སྤྱི་ཟུར་ཨ་ནི་ཡོད་རེད་བ། ད་དེ་ཚོ་གཞུང་ཞབས་ཀྱི་ཟུར་པ་དེ་ཚོ་དེ་འདྲའི་བྱས་དེ་ཚོ་རྒྱ་གར་གྱི་ཀོར་ཊི་ནང་ལོགས་ལ་མར་བྲིས་ནས་འཁྱེར་ཡོང་བསྡད་དགོས་བྱུང་ན་ཨ་ནི། འཛམ་བུ་གླིང་ནང་ལ་རྒྱ་མི་ད་ལྟ་ག་ཡ་ཡིན་པ་རེད་བ། དེ་ནང་བཞིན་ཅིག་གི་འཛམ་བུ་གླིང་སྡིངས་ཆ་འདིའི་ནང་ལོགས་ལ་ནི་བོད་པའི་སྤྱི་ཚོགས་ཀྱི་ཆེ་མཐོང་ཅིག་དང་བོད་པའི་གི་མིང་འདི་ག་འདྲ་འདྲ་བོ་ཆགས་ཀྱི་ཡོད་མེད། འདི་ཚོ་དྲན་ནང་ལོགས་དགོངས་པ་བཞེས་ཀྱི་ཨ་ཡིན་ན་བསམ་ས་འདྲ་བོ་ཞིག་དྲན་གྱི་ཡོད་རེད་བ། ད་རྣམ་པ་ཚོ་གི་མི་དཀྱུས་མ་ལ་ད་གནོན་ཤུགས་ཡོད་ཡོད་པ་རེད། རེད་བ། མི་དཀྱུས་མ་གཅིག་ལ་ད་ང་ཚོ་ལོ་རྒྱུས་ཐོག་ནས་རེད། ད་འདི་བོད་པ་གཅིག་པོ་མ་རེད། དབྱིན་ཇི་ནང་ལོགས་ལ་ཡང་མཐོང་ཡག་འདུག་དེ་ག་ནང་བཞིན་རྒྱ་མི་ནང་ལོགས་ལ་ཡང་ཡོད་ཀྱི་རེད། ཇ་པན་ནང་ལོགས་ལ་ཡང་ཡོད་ཀྱི་རེད། རྒྱ་གར་ལ་ད་ཡོད་ཡོད་པ་རེད་བ། སོང་ཙང་མི་དཀྱུས་མ་གཅིག་ལ་ད་རྣམ་པ་ཚོ་གི་གནོན་ཤུགས་ཡིན་པ་རེད། ད་ད་རེས་འོས་བསྡུ་དེ་འདྲ་བྱས་འོས་བསྡུ་འདྲ་བྱས་རེད་བ། ཨ་ནི། འོས་བསྡུ་འདིའི་ནང་ལོགས་ལ་བཞེངས་བཞག་མཁན་གྱི་ཀེན་ཌི་ཌེ་ཊི་འོས་མི་ཚོ་སྒང་ལོགས་ལ་རྣམ་པ་ཚོ་གི་གནོན་ཤུགས་ག་གམ་ཅིག་སླེབས་ཡོད་མེད་དེ་མཐོང་ཡ་གསལ་པོ་རོ་ཅིག་མཐོང་ཡོང་གི་འདུག་ཡང་རྣམ་པ་ཚོ་བསམ་པ་ལ་ད་ང་ཚོ་གི་འདི་འདྲས་ཅིག་འོས་མི་འདི་སྒང་ལོགས་ལ་འདི་འདྲས་ཅིག་གི་གནོན་ཤུགས་སྤྲད་པ་ཡིན། འདི་གི་ད་ཕར་མི་མང་ལ་བཤད་གི་མ་རེད། མི་མང་ལ་བཤད་མཁན་སུ་གཅིག་དགོས་མ་རེད། རེད་བ། ཆབ་སྲིད་པ་གཅིག་དང་ལོ་རྒྱུས་རྒྱལ་རབས་ནང་ལོགས་ལ་འཁོད་ཡ་ཆེད་དུ་ནང་ལོགས་ལ་ངས་དུས་རྟག་ཏུ་ངས་ཀྱི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དེང་སང་བཤད་ཅེས་བཞག་ཡ་དེ་ང་ཤི་ནས་ང་རོ་ས་ནང་ལ་གད་སྙིགས་རོ་ས་ནང་ལོགས་ས་ཆགས་ཚར་བའི་རྗེས་ལ་ངས་ཀྱི་སྤུ་གུ་ནས་སྤུ་གུ་སྤུ་གུ་གི་སྤུ་གུ་གི་མ་འོངས་པ་བོད་ཀྱི་ལོ་རྒྱུས་ཅིག་སྔོག་ཡོང་དུས་ཙམ་པ་དེའི་སྐབས་ནང་ལོགས་ང་ཚོ་པ་ཕ་དང་སྤོ་བོ་དེ་འདྲའི་ཅིག་བྱེད་འདུག་ཨ། བོད་པའི་སྤྱི་ཚོགས་ནང་ལ་དེ་འདྲའི་འཁོད་ཡ་ཆེད་དུ་ནང་ལོགས་ལ་ངས་ཨ་ནི་མང་པོ་ཅིག་ཡར་སྐད་ཆ་དྲིས་མར་སྐད་ཆ་དྲིས་ཡར་དཔྱད་ཞིབ་བྱས་མར་དཔྱད་པ་བྱས། དེ་འདྲའི་མཐོང་ཡོང་གི་འདུག་ཨ། སོང་ཙང་དེ་ཚོ་དྲན་དེ་ཚོ་དཔེ་མ་སྲིད་ཐབས་སྐྱོ་པོ་རེད་བསམ་གྱི་འདུག་རེད་བ། ལྷག་པར་དུ་དེ་རིང་ངས་མིང་འབོད་ཀྱི་མེད། རེད་བ། མིང་འབོད་མ་དགོས་པ་གི་རྒྱུ་མཚན་ཡོད་རེད་བ། ཁྱོད་རང་ཚོ་གི་ཨ་ནི་ད་ཚེ་འདི་ཕྱི་གཉིས་ཀྱི་བླ་མ། ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན། ཨ་ནི་ང་རང་ཚོ་འཛམ་བུ་གླིང་ནང་ལོགས་ལ་ད་ཡོད་ན་མེད་ན་སྐྱབས་མགོན་རིན་པོ་ཆེ་ཞེ་པོ་ཅིག་བརྩི་མཁན་ཡིན་ཟེར་གོ་རེད་བ། ད་ག་ནང་བཞིན་ཅིག་གི་ང་ཡི་སྐྱབས་མགོན་རིན་པོ་ཆེ་བརྩི་མཁན་ཡིན། སྐྱབས་མགོན་རིན་པོ་ཆེ་ཕེབས་ཡོང་དུས་ཙམ་པ་ག་དུས་ཡིན་ན་འཚང་ཁ་སིག་སིག་བྱས་རྗེས་རྒྱ་གར་འགྲོ་ཡ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་པར་མདུན་དུ་ཆུ་ཚོད་གཉིས་གསུམ་ཙམ་མིག་བཙུམ་བྱས་ནས་ལྕེ་ལས་གླང་ཆེན་གྱི་མཆུ་ཏོ་ལས་ལྷག་ལྕེ་ལས་བྱང་བྱས་བསྡད་མཁན་དེ་འདྲ་རྩ་བ་རང་ནས་མེད། ད་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་རྗེས་འབྲང་པ་ཅིག་ང་ཡི་ཡིན། རེད་བ། སོང་ཙང་ཁྱོད་རང་ཚོ་དང་ང་གཉིས་ཀྱི་བར་ནང་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། ངས་ད་ལྟ་ཐུག་ཐུག་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་འཛམ་བུ་གླིང་འདིའི་ནང་ལོགས་ལ་སྐུ་ལས་བསྐྱོན་བྱས་གཟི་བརྗིད་ལྡན་པ་བྱས་ནས། ཨ་ནི་མཚན་སྙན་གྲགས་ཡོད་བཞག་པ་འདི་སོ་སོ་ངོས་ནས་ནི་དེ་ལ་ག་དུས་ཡིན་ན་སྲུང་སྐྱོབ་བྱས་དེ་ལ་ཡ་ཆེ་མཐོང་སྤྲད་ཡག་གི་འབད་བརྩོན་ཡིན་མ་གཏོགས་རྣམ་པ་ཚོ་ནང་བཞིན་ཕྱི་མས་གར་ས་ཕྱི་སྡུག་གང་སྡུག་བྱས་ནས་བསམ་རྒྱུ་དྲན་རྒྱུ་མེད་པ་ནང་བཞིན་བྱས་བྱས་འགྲོ་དགོས་མཁན་དེ་འདྲའི་རྩ་བ་རང་ནས་མེད། སོང་ཙང་ཧ་གོ་གི་ཡོད། རྣམ་པ་ཚོ་གིས་ད་ལི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ་འོས་མི་ག་ཚད་ཅིག་ལ་གནོན་ཤུགས་སྤྲད་ཡོད་རེད། ཚོགས་པ་སྐྱིད་སྡུག་གི་རྒྱུན་ལས། མདོ་སྟོད་མདོ་སྨད་དབུས་གཙང་། གཞོན་ནུ། བུད་མེད། ག་ཚད་ཅིག་གི་རྒྱུན་ལས་ཚོ་ལ་གནོན་ཤུགས་སྤྲད་ཡོད་རེད། ཚང་མ་ཧ་གོ་གི་ཡོད་རེད་བ། སོང་ཙང་། དེ་ཚོ་གྲས་ང་རང་ཚོ་བོད་རང་བཙན་རག་ཚར་བའི་རྗེས་ལ་བོད་རང་བཙན་རག་པ་ཡིན་ན་རེད། རང་སྐྱོང་ལྗོངས་ཆེ་འདེགས་ཅིག་རག་པ་ཡིན་ན་རེད། དེའི་སྐབས་ནང་ལོགས་ལ་རྣམ་པ་ཚོ་བྱས་ནས་ཅིག་སྟོན་དང་། རེད་བ། དེ་དང་གཅིག་བྱས་རེད་བ། གཉིས་པའི་འདིའི་ནང་ལོགས་ད་ལྟ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནང་ལ་རེད། རེད་བ། ངས་ད་རེས་འཕྲལ་གཏོང་ངོ་དེབ་འཕྲལ་གཏོང་འགྲོ་ནས་ངས་ད་གིན་ནས་ལབ་སོང་། ཚེས་གྲངས་དང་དུས་ཚོད་དང་དེ་ཚོ་བཀག་ནས་བཞག་རོགས་བྱས། སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ནང་ལོགས་ཁྱོད་རང་ཚོ་གིས་འདི་འདྲའི་འདྲ་བོ་ཅིག་གི་ཆབ་སྲིད་ཅིག་འཁྲབ་བྱས་ནས་བསྟན་དང་། སྐྱེས་པ་ཕོ་ཡིན་རེད་བ། དེའི་སྐབས་ནང་ལོགས་ལ་ལན་འདེབས་ངས་རྒྱག་དགོས། ད་ལྟ་ཁྱོད་རང་ཚོ་ནང་བཞིན་གྱི་ སྐྱབས་མགོན་རིན་པོ་ཆེ་ཁ་གིས་གཅིག་པོ་ལབ་ནས་སེམས་པ་ནང་ལ་མ་བརྩི་བ་བྱས་གང་བྱུང་མང་བྱུང་བྱེད་མཁན་དེ་འདྲས་ང་ཚོ་རྩ་བ་རེད་མེད། ངན་པ་སླར་གསོ་ནང་ལོགས་ལ། ད་ངན་པ་སླར་གསོ་ནང་ལོགས་ལ་མི་སྟོང་ཕྲག་མང་པོ་ཅིག་ཡོད་རེད། སྟོང་ཕྲག་མང་པོ་ཚང་མ་ལོ་ངེད་ཀྱིས་དངོས་གནས་དྲང་གནས་ཚིག་ཐག་མཐོ་པོ་བྱས་ནས་འདི་མི་འདི་ཚོ་དྲང་པོ་དྲང་བཞག་རེད་བྱས་རྗེས་སྟོང་ཕྲག་ཚང་མ་ལོ་ད་དཔེ་མཚོན་བྱས་བཞག་པ་ཡིན་ན་100་དེ་100་ཆ་ཚང་ཅིག་ཨ་ནི་ངེད་ཀྱིས་ད་ཚིག་ཐག་མཐོ་པོ་སྒང་ནས་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་ཟེར་ན་ཧམ་པ་རེད། 90་དེ་ངས་ཏན་ཏན་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད། ལྷག་བསམ་རྣམ་དག་རེད། དྲང་པོ་དྲང་བཞག་རེད། ད་མི་10་དེ་ཚོ་ངན་པ་སླར་གསོ་ལ་དཀྲུག་ཤིང་རྒྱག་ག་དང་ངན་པ་སླར་གསོ་ལ་ཡ་ག་རེ་ཟེར་བ་རེད། སྤྱི་ཚོགས་ལ་ཡ་མིང་ཆད་བཟོ་ག་དེ་འདྲའི་སླེབས་ཡོད་ཤེས་ཀྱི་རེད་རེད་བ། དེ་ཡིན་དུས་ཙམ་པ་ངེད་ཀྱིས་100%ངན་པ་སླར་གསོ་ནང་ལ་ཡོད་མཁན་ཚང་མ་ལོ་ཨ་ནི་ལྷག་བསམ་རྣམ་དག་རེད་བྱས་བྱས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། དེ་ཡིན་ན་90%་དེ་ངན་པ་སླར་གསོ་གི་ཚོགས་མི་ཚང་མ་ལོ་བླ་མ་དཀོན་མཆོག་རེད། ད་ལྟ་ཐུག་ཐུག་སོ་སོ་གི་ངོས་ནང་ནི་དངོས་གནས་དྲང་གནས་བཟང་སྤྱོད་རང་སྒང་ནས། ལྷག་པར་དུ་དེ་རིང་ངས་འཕྲིན་གཏོང་འདིའི་བརྒྱུད་བྱས་ངན་པ་སླར་གསོ་སུ་འདྲ་བོ་ཅིག་ཡིན་ན་ང་རང་ཚོ་ཚོགས་མི་སུ་འདྲ་བོ་ཅིག་ཡིན་ན། ང་རང་ཚོ་གི་སྤྱི་ཚོགས་སྡིངས་ཆ་ག་བ་ཡིན་ན་བཀའ་མོལ་གནང་ཡོང་དུས་ཙམ་པ། བཀའ་མོལ་གནང་ཕྱོགས་འདི་ཚོ་དངོས་གནས་དྲང་གནས་གཟབ་གཟབ་ཞེ་པོ་བྱས་བྱས་བཀའ་མོལ་གནང་དགོས་ཡ་དེ་གལ་ཆེན་པོ་རེད། བྱས་བྱས་ངས་ང་ཚོ་ངན་པ་སླར་གསོ་ནང་ལོགས་ལ་ཡོད་བཤད་མཁན་ལྷག་པར་དུ་ང་ཚོ་གི་དྲང་བདེན་སྒང་ལ་རྒྱབ་སྐྱོར་བྱེད་མཁན་ཚོགས་མི་ཚང་མ་ལོ་ལ། ང་རང་ཚོ་ག་རེ་ཡོད་རེད་ལབ་ན་ང་ཚོ་གི་གཤིས་ཀ་ནང་ལོགས་ལ། སྡིངས་ཆ་གཅིག་རག་སྡིངས་ཆ་གཅིག་ནང་ལ་རག་ཚར་བའི་རྗེས་ལ་སྡིངས་ཆ་འདིའི་ནང་ལོགས་བཀའ་མོལ་གནང་ག་ཐོན་ཡོང་དུས། ཨ་ཕ་རོ་མ་རོ་ཁོ་ངས་བསད་ཀྱི་ཡིན་གཏུབ་ཀྱི་ཡིན། ཁོ་ཕ་གིར་གཅིག་ཡོང་བཅུག་དང་ངས་ཏག་ཏག་བཟོ་གི་ཡིན་ཟེར་མཁན་བཟོ་འདྲ་འདི་འདྲའི་ཅིག་བཀའ་མོལ་གནང་ནས་ཕེབས་བསྡད་དགོས་རེད། སེམས་པ་གཏིང་ནང་ལོགས་ལ་རྣམ་པ་ཚོ་གི་འདི་ཡོད་མ་རེད། སེམས་པ་གཏིང་ནང་ལོགས་ལ་རྣམ་པ་ཚོ་ཚང་མ་ལ་སྐྱབས་མགོན་རིན་པོ་ཆེ་ལ་གུས་ཞབས་བྱེད་མཁན། སྐྱབས་མགོན་རིན་པོ་ཆེ་ལ་བརྩི་བཀུར་བྱེད་མཁན་བོད་མི་སྒྲིག་འཛུགས་ལ་ཡ་ཤ་ཚ་ཡོང་མཁན་གྱི་མི་ཅིག་རེད། ཡིན་ན་ང་རྒྱལ་གྱི་ཐོག་ནས་བཀའ་མོལ་འདི་འདྲའི་ཚིག་འདི་འདྲའི་ཅིག་གསུངས་པ་འདི། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་རྡ་རམ་ས་ལ་ནང་ལོགས་ལ། ལས་འགུལ་སྤེལ་མཁན། དངོས་གནས་འདི་ཚོ་མི་དཀྱུས་མ་འདི་ཚོ་ལ་དཀའ་ངལ་འཕྲད་བསྡད་ཡ་གི་གཞི་རྩ་གཙོ་བོ་གཅིག་ད་རེས། ཀང་ར་རྫོང་གི་SP་དང་DM་ལ། ངན་པ་སླར་གསོ་ལ་ལས་འགུལ་སྤེལ་ཡ་ལ་བཀའ་འཁྲོལ་སྤྲད་པ་ཡིན་ན་ངན་པ་སླར་གསོ་གི་ལས་འགུལ་སྤེལ་བའི་གི་དཀའ་ངལ་འདི་གི་བོད་པའི་སྤྱི་ཚོགས་ནང་ལོགས་རྙོག་དྲ་ཅིག་ཡོང་ས་རེད། འདི་ང་ཚོ་བཙན་བྱོལ་བོད་མི་སྒྲིག་འཛུགས་ངོས་ནང་ནས། འདི་ཨ་ནི་ང་ཚོ་གི་འགན་བཟོད་ས་མ་རེད། སོང་ཙང་བཀའ་འཁྲོལ་མ་སྤྲོད་རོགས་བྱེད། སོང་ཙང་བཀའ་མོལ་འདིའི་གྲས་འདི་ཚོ་ང་རང་ཚོ་ངན་པ་སླར་གསོ་གི་ཚོགས་མི། ཚོགས་པ་སྐྱིད་སྡུག་ག་བ་ཡིན་ན་སྡིངས་ཆ་ག་བ་ཡིན་ན། སུ་གིས་བཀའ་མོལ་གནང་གི་འདུག་ན་བཀའ་མོལ་གནང་མཁན་འདི་སྒང་ལ་ལན་འདེབས་བྱས་རྗེས། ཁོ་རང་འདྲ་པོ་འདི་འདྲས་ཀྱི་བཀའ་མོལ་འདི་འདྲས་རྩ་བ་རང་གནང་རྒྱུ་ཡོད་མ་རེད་ཞུ་ཡ་ཡིན་རེད་བ། ང་ཡང་མི་དེ་ག་རང་ཡིན་ད། ངས་ཀྱི་སྐད་ཆ་ག་རེ་ཡིན་ན་ངོ་དངོས་གནས་བྱས་ན། ད་རིང་གི་སྐད་ཆ་འདི་ངས་ངན་པ་སླར་གསོ་གི་སྡིངས་ཆ་ཁ་ཁ་ཁོ་རང་ལ་ཟུར་དུ་ལ་ངས་བཤད་ན་འགྲིག་གི་རེད། ཡིན་ན་ང་ཚོ་ཕྱི་གསལ་ནང་གསལ་ཡིན་ད། ངན་པ་སླར་གསོ་ནང་ལ་ཡོད་བཞག་མཁན་ཚོགས་མི་མང་ཆེ་ཕྱི་གསལ་ནང་གསལ་རེད། ནང་ལོགས་ལ་ང་ཚོ་ག་རེ་ལས་ཀ་བྱེད་དགོས་ན་ཕྱི་ལ་ད་ག་རང་ཡིན་བྱས་ཅིག་ངས་འདི་གསལ་པོ་ཅིག་མི་མང་ལ་སྟོན་ཡ་ཆེད་དུ་ལ། ད་རེས་འཕྲིན་གཏོང་འདིའི་བརྒྱུད་ནས་བཤད་བསྡད་ཀྱི་ཡོད། སོང་ཙང་ད་རིང་གི་འཕྲིན་གཏོང་འདི་དམིགས་བསལ་གྱི་རྡ་རམ་ས་ལ་དང་མཚོ་པདྨ་གི་མི་དཀྱུས་མ་འདི་ཚོ་ལ། ཨ་ནི། ཞོགས་ཀས་མེད་ན་དགོང་དག་དགོང་དག་མེད་ན་ཞོགས་ཀས། ཉེས་རྡུང་པ་བཏང་བྱས་དཀའ་ངལ་སྤྲད་ཡ་འདི་ཚོ། འཆམ་འཇོག་ཅིག་གནང་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནང་ལོགས་ལ། ཨ་ནི་ཁྱེད་རང་ཚོ་འཇོན་པོ་ཡོད། བློ་ཁོག་ཡོད། དཔལ་འབྱོར་ཡོད། བྱས་བྱས་ཨ་ནི་ཅིག་གི་ཡ་མེད་འཁྲབ་ཡ་འདི་ཚོ། འཁྲབ་མ་ཤེས་མཁན་སུ་གཅིག་ཡོད་མ་རེད། རེད་བ། ཡིན་ནའི་ཁྱོད་རང་ཚོ་ནང་བཞིན་ཅིག་གི། ང་ཚོ་དང་ཁྱོད་རང་ཚོ་གི་བར་དུ་ནང་ལོགས་ལ་ཁྱད་པར་ག་རེ་ཡོད། བཀའ་ཟུར་སྤྱི་ཟུར་དོན་ཟུར། ལས་ཟུར། ག་རེ་ཡིན་ན་རེད་ད། ཁྱོད་ཚོ་དང་ང་ཚོ་ངན་པ་སླར་གསོ་གཉིས་ཀྱི་བར་དུ་ནང་ལོགས་ལ་ང་ཚོ་ངོས་ནང་ནི་ཁ་གིས་ག་རེ་བཤད་ན་མ་བཤད་ན་སེམས་པ་གཏིང་ནང་ནི་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་ཐུག་ཐུག་ནང་ལོགས་ལ་གུས་བརྩི་ཡོད། སྤྱི་དུང་ཡོད། བཙན་བྱོལ་སྒྲིག་འཛུགས་ནང་ལ་ད་ག་རང་ཡིན། དེ་གིས་ང་ཚོ་གི་བཟང་སྤྱོད་ཁོ་རང་ངོས་ནང་ནི། ད་ལྟ་ཐུག་ཐུག་ནང་ལོགས་ལ་རྡ་རམ་ས་ལ་ལ་ཐེངས་མ་གཉིས་ཀྱི་ལས་འགུལ་སྤེལ་བ་རེད། འཛམ་གླིང་སྡིངས་ཆ་ད། དེ་རིང་སྦེལ་ཇི་ཡམ་ནང་ལ་སྤེལ་འགྲོ་རེད། ད་ག་ནང་བཞིན་སྤེལ་ནི་མང་པོ་འགྲོ་གི་རེད་ད། སོང་ཙང་ཁྱེད་རང་ཚོ་གི་ལྟ་བ་ལངས་ཕྱོགས་ཡང་ཧ་གོ་གི་ཡོད་རེད་བ། ངན་པ་སླར་གསོ་དང་ངན་པ་སླར་གསོ་འདྲ་པོ་གི་ཚོགས་པ་སྐྱིད་སྡུག་ག་འདྲ་འདྲ་པོ་ཅིག་སླེབས་ནི། ལས་འགུལ་ག་འདྲ་འདྲ་པོ་ཅིག་སྤེལ་བཞག་པ་ཡིན་ན། དྲག་པོ་བསོད་ནམས་ནོར་བུ། རྒན་ཡོལ་མ་ཐོན་བར་དུ་ལ་ཁྱོད་ཚོ་འགུལ་སྐྱོད་རྒྱག་གི་མེད་ཟེར་མཁན་གྱི་མི་གཅིག་ཡིན་པ་དེ་ང་ཚོས་ཧ་གོ་གི་ཡོད། ཡིན་ན་ལོ་རྒྱུས་སྒང་ལོགས་ལ་ལོ་རྒྱུས་བཀོད་མཁན་གཅིག་གིས་མ་འོངས་པ་ལོ་རྒྱུས་ནང་ལོགས་ལ་ལྷག་ཡ་ཆེད་དུ་ལ། ཁྱོད་རང་ཚོ་དྲག་པོ་བསོད་ནམས་ནོར་བུ་རྒན་ཡོལ་ད་ལྟ་བར་དུ་བསྡད་ན་བསྡད་མ་བསྡད་ན་མ་བསྡད། ང་ཚོ་ངོས་ནས་བདེན་པ་ལ་མཐར་གཅིག་ཏུ་རྒྱབ་སྐྱོར་བྱས་རྗེས། དྲང་པོ་མ་བྱུང་བ་འདི་ལ་དྲང་པོ་བྱུང་མ་སོང་བྱས་རྗེས་ང་ཚོ་ངོས་ནས་ས་གནས་ག་བ་ག་ས་འཛམ་གླིང་སྡིངས་ཆ་ག་བ་ག་ས་ནས་མུ་མཐུད་ནས་ལས་འགུལ་སྤེལ་འགྲོ་ཡ་དེ་ང་ཚོ་གི་དམ་བཅའ་བརྟན་པོ་ཡིན་རེད་བ། དེའི་ནང་ནས་མདང་དགོང་གི་འཕྲིན་གཏོང་འདིའི་ནང་ལོགས་ལ། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་86་ཕེབས་སོང་ཟེར། ད་ང་ཚོ་བོད་པ་ཡར་ལངས་མཁན་མར་ཉལ་མཁན་ཡོད་ཚང་མ་ལོག་གི་ཁ་ནས་མ་ཎི་བགྲང་བགྲང་བགྲང་བསྡད་ཀྱི་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་དགུང་ལོ་86་ཕེབས་སོང་། ད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཅིག་བྱས་བཞག་པ་འདི་ཚོ་ཅིག་ཅིག་མ་མ་ཀོ་ཀོ་རེ་གཉིས་གཉིས་བཤད་མཁན་100་ཐམ་པ་1000་ཐམ་པ་སྤྱི་ཚོགས་དྲ་ལམ་ནང་ལ་རེད། ངོ་སྟོན་ནས་བཤད་མཁན་འདུག་ངོ་མ་བསྟན་ནས་བཤད་མཁན་འདུག་ཚང་མ་དེ་ཤེས་དགོས། དར་ནག་ཚོགས་པ་གིས་ཤེས་དགོས་རེད། ང་ཚོ་གིས་ཤེས་དགོས་རེད། དོན་རྡོག་པོ་སྙན་པོ་འདི། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ། སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ། སོ་སོའི་མིང་དང་སོ་སོའི་རྐུབ་བཀྱག་དང་པེ་ཤག་དོན་དག་ལ། དངུལ་གྱི་དོན་དག་ལ། སླེབས་བཞག་མཁན་རྐྱང་རྐྱང་ཅིག་ཡིན་པ་འདི་གསལ་པོ་ཞེ་པོ་ཅིག་མཐོང་སོང་ཨ། དེ་ངས་ཁུངས་དག་བྱས་ནས་བཤད་ཀྱི་ཡོད་ད། རེད་བ། གང་ཡིན་ཟེར་ལབ་ན། སྤྱི་འཐུས་རྒྱུན་ལས་ཁྲིམས་བཟོ་ལྷན་ཁང་གིས་གསུམ་ཆ་གཉིས་ཀྱི་འཕོ་འགྱུར་ཅིག་བཏང་ཡོང་དུས། ཁྲིམས་ཞིབ་པ་གསུམ་པོ་གིས་སྤྱི་འཐུས་རྒྱུན་ལས་ཚོ་གི་ཐག་གཅོད་དེ་ལ་གུས་ཞབས་བྱས། གུས་ཞབས་བྱས། བརྩི་བཀུར་བྱས་བྱས། ད་རིང་ནས་བཟུང་ནས་ཁོང་ཚོ་ཕྱིར་འབུད་བྱེད་ཀྱི་ཡིན། ལན་ཆབ་དེ་ཕྱིར་འབུད་བྱེད་ཀྱི་ཡིན། གསར་འགོད་གསལ་བསྒྲགས་སྤེལ་ནས་མར་ཕེབས་པ་རེད། དེའི་བར་དུ་སྤྱི་ཚོགས་ལྷིང་འཇགས་པོ་ག་སྐུ་ཅིག་རྙོག་དྲ་ཡོད་མ་རེད། ཁམས་པ་གིས་བྱུང་ཤག་བྱུང་མི་འདུག་བཤད་མཁན་ཡོད་མ་རེད། མདོ་སྟོད་མདོ་སྨད་ཀྱི་སྐད་ཆ་ཁོ་རང་ཡོད་མ་རེད། ལྷིང་འཇགས་ཐིང་ངེ་རེད། དེ་རྗེས་ལ་ག་རེ་བརྒྱུད་རིམ་ག་རེ་ག་རེ་བྱུང་རེད། གསར་འགོད་གསལ་བསྒྲགས་ནང་ལོགས་ལ་གསར་ཁང་གིས་སུ་གིས་དྲི་བ་བཀོད་རེད། དྲི་བ་བཀོད་ས་འདི་ནང་ལོགས་སུ་ཕེབས་པ་རེད། འཛམ་གླིང་ཡོངས་གྲགས་རེད། མི་མང་བོད་པའི་སྤྱི་ཚོགས་ནང་ལ་ཡོངས་གྲགས་རེད། མི་ཚང་མ་མཁྱེན་གྱི་ཡོད་རེད། ད་ཁོང་ཚོ་ཡོང་སྟངས་འདི་མར་ཕེབས་དུས་ཙམ་པ་གསར་འགོད་གསལ་བསྒྲགས་ཅིག་ཕེབས་ནས་ཕེབས་རེད། ཡར་ཡོང་དུས་ཙམ་པ་བཀའ་ཟུར་སྤྱི་ཟུར་དོན་ཟུར། ངའི་མིང་གི་སྔོན་ལ་བཀའ་ཟུར་སྤྱི་ཟུར་གང་ཡང་ཡོད་མ་རེད། ང་རྟ་མགྲིན་ཚེ་རིང་རང་རྐྱང་རེད། ད་ང་བྱས་ཙང་འདི་ནི་མ་མིག་ཆུ་བཏང་གི་ཡོད་རེད་བ། ཁོ་རང་བྱེ་བྲག་པ་གཅིག་གི་མིང་བོས་མ་ཐུབ་པ་འདི་འདྲའི་གང་ཡང་མེད་ད། ཁོ་རང་བྱེ་བྲག་པ་གི་རྒྱབ་མདུན་ལ་བཏགས་བྱས་ཁོ་རང་གི་མིང་བོས་ལ་ང་ཚེ་ཐུང་ཐུང་རོ་ཆགས་ཀྱི་འདུག་ག་རེ་བཤད་ན་མ་བཤད་ན་བཀའ་ཟུར་ཡིན་ན་འདྲ། སྤྱི་ཟུར་ཡིན་ན་དོན་ཟུར་ཡིན་ན་ལས་ཟུར་ཡིན་ན་ག་རེ་ཡིན་ན་མི་དཀྱུས་མ་གཅིག་རེད། འདས་པའི་སྐབས་ནང་ལོགས་ལ་ཁོ་རང་གཞུང་ཞབས་ནང་ལ་ལས་བྱེད་བྱས་རེད། ལས་བྱེད་བྱས་པ་ནང་བཞིན་གཅིག་གི་སྤྱི་ཚོགས་ནང་ལོགས་ལ་ཁོ་རང་ལ་ཆེ་མཐོང་སྤྲད་ཡོད་རེད། ཁོ་རང་ལ་གུས་ཞབས་བྱས་ཡོད་རེད། ཁོ་རང་ལ་བསམ་ཤེས་བྱས་ཡོད་རེད། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ག་རེ་བཤད་ན་མ་བཤད་ན་ཁོ་རང་མི་དཀྱུས་མ། common people རེད། Like me. ང་ནང་བཞིན་བྱས་ཚེ། They are all a common people. ཁོང་ཚོ་བཀའ་ཟུར་སྤྱི་ཟུར་དོན་ཟུར་ལས་ཟུར་གྱིས་ཁྱེད་རང་ཚོ་ལས་མཚམས་བྱ་ཡ་དེ་འགྲིག་མི་འདུག་དེ་ཡར་ཕེབས་དགོས་ཀྱི་འདུག་བྱས་འདུག་ཁྲིམས་ཞིབ་པ་གསུམ་པོ་དེ་གིས་དེ་ལ་ཡར་ཉན་དགོས་ཡ་གཅིག་དང་། མི་མང་ད་རིང་མི་མང་སྟོབས་ནག་འདི་གམ་ཅིག་འཛམ་གླིང་རྒྱལ་ཡོངས་གྲུ་ཁག་ནང་ལོགས་ལ་དམངས་གཙོ་ག་རེ་ཟ་ངན་པ་ལྷ་ཚོགས་ཀྱི་མིང་གི་ཐོག་ལ་ལས་འགུལ་སྤེལ་ནས་འགྲོ་བསྡད་མཁན་དེ་ཚོ་གི་མིང་ལ་དེ་ཚོ་ལ་ཡར་ཉན་མ་དགོས་ཡ་གི་ང་ཚོ་མི་དཀྱུས་མ་ལ་མཐོང་ཆུང་བཏང་ཡ་དེ་ཚེ་ཟིན་ན་ཡག་གི་རེད་ཟེར་ཡ་ཡིན། ཁྲིམས་ཞིབ་པ་གསུམ་པོ་ལ་རང་ལ་ལབ་ཀྱི་ཡོད། ཁ་ཤས་ལ་ཡ་རྩིས་ཟུར་དོན་ཟུར་ལས་ཟུར་ཚོགས་ཟུར་བྱས་བྱས་ཡ་ཞེ་པོ་ཅིག་སྤྱི་གཏོང་བྱས། ཁོ་རང་ཚོ་གི་ཚིག་གཅིག་བཤད་པ་དང་ཡ་ཡོང་། ང་ཚོ་མི་དཀྱུས་མ་འདི་འདྲ་མི་སྟོབས་ནག་འདི་གམ་ཅིག་ས་གནས་སྟོབས་ནག་འདི་གམ་ཅིག་ལ་ཡ་ལས་འགུལ་སྤེལ་བྱས་འབོད་སྐུལ་བཟང་ཕྱོགས་ཀྱི་ཐོག་ནས་ལག་པ་ཐལ་མོ་རྒྱག་བྱས། རྣམ་པ་ཚོ་ད་མར་བབས་རོགས་བྱས། རྣམ་པ་ཚོ་གི་ལས་དོན་གྲུབ་ཚར་སོང་། བྱས་ཡོང་དུས་མ་ཉན་བྱས། གོ་མ་སོང་མདོག་མདོག་མཐོང་མ་སོང་མདོག་མདོག་མཐོང་ཆུང་ཅིག་བཏང་གི་འདུག་ཨ། གར་ཕྱིན་མཐོང་ཆུང་བཏང་དགོས་པ་རེད། བསམ་མནོ་ཞེ་པོ་ཞིག་བཏང་ཡིན། ཟླ་བ་གསུམ་བཞི་རིང་ག་དཔྱད་ཞིབ་ཞེ་པོ་བྱས་པ་ཡིན། ཞེ་པོ་ཅིག་བསྔོགས་པ་ཡིན། གནོན་ཤུགས་རེད་དོ། མི་སྣ་སྐད་གྲགས་ཆེན་པོ་འདི་ཚོ་གི་གནོན་ཤུགས་རེད་དོ། ཧང་སང་ཡ་བློ་ཕམ་ཡ་སྐད་ཆ་རེད་བ། སོང་ཙང་ད་རིང་གི་ངའི་འཕྲིན་གཏོང་འདིའི་ནང་ནས་ཚེས་གྲངས་བཀོད་རོགས་བྱེད། དུས་ཚོད་བཀོད་རོགས་བྱེད། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནང་ལོགས་ལ་ཨེ་འདྲས་མ་འཁྲབ་རོགས་བྱེད། ཨེ་འདྲས་འཁྲབ་པ་ཡིན་ན་ཨ་ནི་ང་ཚོ་ལོ་རྒྱུས་ཐོག་ནས་བོད་པ་ཡིན་པ་གི་དཔང་རྟགས་འདི་རག་གི་མི་འདུག་ཁུངས་འདི་སྐྱེལ་ཐུབ་ཀྱི་མི་འདུག་མ་འོངས་པ་ལ་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་གི་ཆབ་སྲིད་འདིའི་འཁྲབ་ནས་གཅིག་སྟོན་དང་། ག་རེ་འདྲ་བོ་ཡོང་གི་འདུག་དེ་དུས་ལྟ་དང་ཁྱེད་རང་ཚོ། དེ་དུས་སོ་སོ་གི་ང་བོད་པ་ཡིན། ཕ་སྤྲེའུ་དང་མ་བྲག་སྲིན་མ་གི་སྤུ་གུ་གཅིག་གི་ལོ་རྒྱུས་ཀྱི་ཐོག་ནས་འདི་འདྲས་ཀྱི་སྤུ་གུ་ཡིན་བྱས་བྱས་དཔང་རྟགས་གཅིག་དང་ཁུངས་གཅིག་བཀྱག་དང་། ལྟ་རྒྱུ་རེད་དེའི་སྐབས་ནང་ལོགས་ལ། སོང་ཙང་ངེད་ཀྱིས་དེ་ད་རིང་ཁྱོད་རང་ཚོ་ལ་ག་རེ་ཟེར་དགོས་རེད། སྡིགས་ར་གང་ཡང་མེད། ཨ་ནི་འབོར་བཤད་གང་ཡང་མེད་རེད་བ། སེམས་པ་མ་བཟོད་པ་བྱས་བོད་དཀྱུས་མ་གཅིག་ཡིན། ག་བ་ག་ས་ནས་སོ་སོ་ངོས་ནས་ནི་བུད་མེད་གཅིག་བུད་མེད་འདི་ཚོ་ རྡོག་རྩ་གཅིག་སྒྲིལ་ཅིག་ཆགས། སྤྱི་ཚོགས་འདི་ལྷིང་འཇགས་པོ་ཅིག་ཡོང་བ་ཤོག་བྱས་བྱས། སོ་སོ་ངོས་ནས་ནི་ག་བ་ག་ས་ལ་ཐབས་ཤེས་ར་བཏང་། ལག་པ་ཐལ་མོ་རྒྱག་ས་ལག་པ་ཐལ་མོ་རྒྱབ། ཚོགས་པ་སྐྱིད་སྡུག་ན་ངོ་དེབ་བརྒྱུད་ཅིག་འབོད་སྐུལ་ཞུ་ས་ལ་འབོད་སྐུལ་ཞུས་བྱས་འགྲོ་བསྡད་ཀྱི་ཡོད། སོང་ཙང་ད་རྣམ་པ་ཚོ་ད་རིང་འདི་དེ་ག་རེད། རྣམ་པ་ཚོ་ང་ལས་ལྷག་ཅིག་གིས་ད་དབྱིན་ཇི་སློབ་གྲྭ་འགྲོ་མྱོང་ཡོད་རེད། ཕྱི་རྒྱལ་ཁག་ལ་ང་ལས་སྔོན་ལ་སླེབས་རྒྱུ་རེད་རེད་བ། བོད་ལ་རང་བཙན་ཡོད་པའི་སྐབས་ལ་རྣམ་པ་ཚོ་དབྱིན་ཇི་སློབ་གྲྭ་ཕེབས་བསྡད་མཁན་དེ་འདྲ་ཡིན་གྱི་རེད། སློབ་སྦྱོང་ང་ལས་མཐོ་བ་ཡོད་ཀྱི་རེད་ད། ད་འདི་དུས་རབས་21་རེད་ད། དུས་རབས་21་ནང་ལོགས་ལ། སུ་གཅིག་སྒུར་གྱི་མ་རེད་ད། ཚང་མ་ལོ་ད་སོ་སོ་ལ་སྤེལ་བའི་གི་གནས་ཚད་ཀྱི་སོ་སོ་ལ་སློབ་སྦྱོང་ཆེ་ཆུང་ཅིག་ལས་མེད་པ་མི་འདུག་སློབ་སྦྱོང་ཡོད་ཡོད་པ་རེད། ད་སྔས་མ་འདྲ་པོ་ཅིག་ཡིན་ན་རྣམ་པ་ཚོ་ད་ཅི་ཅི་ཅིག་རེད་བྱས་བྱས་ཨ་ནི་རྣམ་པ་ཚོ་གི་གསུང་བ་འདི་ལ་ཡ་ཉན་བྱས་མགོ་སྒུར་སྒུར་བྱས་ནས་ཕེབས་ཀྱི་ཡོད་རེད་བ། ད་འདི་དུས་རབས་འདི་བརླག་ཚར་རེད། ངས་ཁ་སང་ནས་ཞུས་སོང་ཨ། སཱ་དམ་ཧུ་སེན། བིན་ལ་དེན། ག་དཱ་ཧྥི། མོ་ཧ་མད་ག་དཱ་ཧྥི། དེ་ག་ནང་བཞིན་ད་བལ་ཡུལ་གྱི་རྒྱལ་པོ་ཚང་མ་ལོ། ད་གང་ལྟར་གསལ་པོ་ཞེ་པོ་རེད། རྒྱལ་རབས་ནང་ནས་རེད་བ། མི་མང་གིས་ཡར་བཀོད་ཐུབ་ས་ལ་མི་མང་གིས་མར་ཕབ་པའི་ཐུབ་ཀྱི་ཡོད་རེད་བ། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་བེག་གྷ་རའུན་ཌི་གི་རྒྱབ་མདུན་གྱི་ནང་མི་གི་མིང་དང་འདི་ཡོད་རེད་བ། འདི་གི་it doesn't make any more effect in a common people. མི་དཀྱུས་མ་གཅིག་ནང་ལོགས་ལ་འདི་གི་ཁྱད་པར་ག་ཡེ་ཞེ་དྲག་ཞེ་དྲག་གང་ཡོད་མ་རེད། ད་ལྟ་ཐུག་ཐུག་ནང་ལོགས་ལ་རྣམ་པ་ཚོ་ལ་བརྩི་ཡ་འདི། རྣམ་པ་ཚོ་གི་གདོང་པ་རང་བལྟས་བྱས་རྣམ་པ་ཚོ་ལ་བརྩི་གི་ཡོད་མ་རེད་ད་མི་མང་གིས། རྣམ་པ་ཚོ་དང་འདྲ་ནི་རེད་བ། རྒྱབ་མདུན་ལ་ཡ། དེ་འདྲའི་ལ་ཡ་བརྩིས་བྱས་ཨ་ནི་བཟང་སྤྱོད་ཀྱི་ཐོག་ནས། སུ་དང་སུ་ཡིན་ན་བོད་མི་སུ་འདྲ་བོ་ཅིག་ཡིན་ན་ལྷག་པར་དུ་ངན་པ་སླར་གསོ་འདྲ་བོ་ཅིག་ཡིན་ན། ཨ་ནི། དེ་ཚོ་ལ་ཡ་བརྩིས་བྱས་རྣམ་པ་ཚོ་ལ་ཡ་འབོད་སྐུལ་ཞུས་བསྡད་དགོས་རེད་བ། སོང་ཙང་འདི་འདྲའི་གི་གནོན་ཤུགས་སྤྲད་ཡ་དེ་ཚོ། དངོས་གནས་དྲང་གནས་མཚམས་འཇོག་བཞག་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། མ་གཏོགས་ཅིག་གིས་ངས་རྟག་པར་ལབ་ཀྱི་ཡོད་ད། ང་ཡ་མེད་ཁྲབ་ཏོ་ཡིན། ཡ་མེད་ཆབ་ཏོ་ཡིན་རེད་བ། ང་རང་སོ་སོ་གི་སྟོད་གོས་དང་ང་རང་སོ་སོ་གི་མི་ཚེ་གི་མདུན་ལམ་གཅིག་ནང་ལོགས་ལ་གནས་ཀྱི་འདུག་ན། སུ་གཅིག་གིས་བཞག་གི་མེད། ངས་ནི་སུ་གཅིག་བཞག་གི་མེད། འཇོན་གྱི་ཡོད་མེད་ཧ་མ་གོ་ད་རེད་བ། མི་ལ་བློ་ཁོག་སླེབས་དང་མ་སླེབས་ལབ་ཡ་དེ་མི་འུ་ཐུག་མ་ཐུག་གི་ཡིན། འདི་སྒང་ལ་རག་ལས་དགོས་རེད། མི་འུ་ཐུག་ན་བློ་ཁོག་རང་དབང་མེད་པར་སླེབས་ཀྱི་རེད། མི་འུ་མ་ཐུག་ན་བློ་ཁོག་ཡོད་མ་རེད། འདི་སྐད་ཆ་རྡོག་རྡོག་རེད། འདི་ཁམས་པ་དང་ཨ་མདོ་དང་ང་དབུས་གཙང་བཤད་དགོས་རྒྱུ་མཚན་ཡོད་མ་རེད། བློ་ཁོག་སྐད་ཆ་འདི་ཚོ་ནང་ལ། སོང་ཙང་། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་རེད་བ། ང་རང་ཚོ་འཛམ་བུ་གླིང་རྒྱལ་ཁབ་ནང་ལོགས་ལ་ག་བ་འདྲ་བོ་ཅིག་མི་བསྡད་ཀྱི་ཡོད་ན། ང་རང་ཚོ་སུ་འདྲ་བོ་ཅིག་བསྡད་ཀྱི་ཡོད་ན། ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ང་རང་ཚོ་སྲོག་ལ་ཡང་དཀའ་ངལ་འདུག་བྱས་རྗེས། ལུང་པ་གཉིས་པ་གསུམ་པ་ནང་ལོགས་ལ་སྐྱབས་བཅོལ་ཞུ་གི་ཡོད་རེད། འཛམ་བུ་གླིང་གི་རྒྱལ་ཁབ་གནས་ག་བ་ཡོད་ན་རེད། འཛམ་གླིང་རྒྱལ་ཁབ་ག་བ་ཡོད་པ་ཡིན་ན་རེད། ང་རང་ཚོ་གི་ཆབ་སྲིད་ཀྱི་གནས་སྟངས་སྒང་ནས་ཁ་ཡོད་ལག་ཡོད་ལ་མི་100%ཐམ་པ་ལ་དཀའ་ངལ་འཕྲད་བཞག་མཁན་སུ་ཡོད་མེད་ང་རང་ཚོ་སོ་སོ་སོ་ཧ་གོ་གི་རེད། སོ་སོ་སོ། ད་ང་ཞི་བདེའི་ནང་ལ་ཞེ་དྲག་ཞེ་དྲག་བཤད་ཀྱི་མེད་རེད་བ། འདི་ཡིན་དུས་ཙམ་པ་ཁེ་ན་ཌ་བཞུགས་མཁན་རེད། ཨ་རིའི་ནང་ལ་བཞུགས་བསྡད་མཁན་རེད། རྒྱ་གར་ནང་ལ་རྣམ་པ་ཚོ་ཚོགས་གཙོ་བྱས་རེད། བཀའ་བློན་ཟུར་པ་བྱས་རེད། དྲུང་ཆེ་ཟུར་པ་བྱས་རེད། དེ་ག་ནང་བཞིན་གྱི་དོན་གཅོད་ཟུར་པ་བྱས་རེད། སོང་ཙང་དེ་འདྲས་ཀྱི་བརྒྱུད་ནས་ཆབ་སྲིད་ཀྱི་དཀའ་རྙོག་དེ་འདྲས་ད་ག་རེ་ཡིན་ན་མེད་ན། འོ་ད་འདི་ངེད་ཀྱི་རྣམ་པ་ཚོ་ལ་ཡ་སྡིགས་ར་དེ་འདྲས་གང་ཡང་མེད་ད་རེད་བ། སོ་སོ་ངོས་ནས་ནི་དུས་རྟག་ཏུ། ཨ་ནི་གྲ་སྒྲིག་འདི་སྡུག་ཤོས་ནས་བྱེད་ཀྱི་ཡོད། ར་བ་འདི་བཟང་སྤྱོད་སྒོ་ནས་ཡག་ཤོས་སྒོ་ནས་ར་བ་རྒྱག་གི་ཡོད་རེད་བ། དེ་ཡིན་དུས་ཙམ་པ། ཉི་མ་གཅིག་ང་ལ་ཡང་ཆུ་ལ་གཡུག་མཁན་གཅིག་ཏན་ཏན་རག་གི་རེད་བསམ་བྱས། ཚང་མ་གྲ་སྒྲིག་བྱས་ཡོད། རྒྱ་གར་ནང་ལ་བསྡད་དུས་རྣམ་པ་ཚོ་གི་པཱ་སི་པོར་ཊི་ཧོལ་ཌར། པཱ་སི་པོར་ཊི་ཨང་གྲངས་ག་ཚད་རེད། RC ག་རེ་རེད་ཚང་ཚང་ཡོད་ད། སུ་ག་ཅིག་སྟོན་ལབ་ན་ངས། སྐབས་དང་དུས་ནང་ལོགས་ལ་ཏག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 ་ངས་ཀྱི་སྤྲད་དགོས་ས་ལ་ཏག་ཏག་སྤྲད་ཀྱི་རེད་རེད་བ། དེ་ཡིན་དུས་ཙམ་པ་དེ་ཡི་གནས་ཚུལ་ཁ་ཁ་ཡིན་རེད་བ། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ང་འདྲ་བོ་ཅིག་ཡིན་ན་ང་བོད་མི་དཀྱུས་མ་ཅིག་ཡིན། དུས་རྟག་ཏུ་ང་འདྲ་བོ་ཅིག་ཡིན་ན། ང་རང་གཡས་གཡོན་ལ་བསྡད་མཁན་ནམ་རྒྱུན་འཆམ་པོ་ཡོད་བསྡད་མཁན་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་སྦྲགས་བྱས་ཐག་རིང་སུ་འགྲོ་མཁན་དེ་ཚོ། སྔོན་མ་ནང་བཞིན་གྱི་འཆམ་མཐུན་བྱེད་ཡག་གི་ང་རང་ངོས་ནས་ག་ཡེ་ནོར་མེད་ད། འཆམ་པོ་མེད་པ་གི་ང་རང་ངོས་ནས་ནི་ག་ཡེ་ནོར་མེད། ག་རེ་ནོར་རེད་ཟེར་ན་ངས་ཀྱི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་རྒྱབ་སྐྱོར་བྱས་ཡག་དེ་ངས་ནོར་བ་རེད། དེ་ལ་བརྟག་བྱས་ནི་ང་ཚོ་འཆམ་པོ་མེད་པ་ཆགས་རེད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་སྔོན་མ་ནང་བཞིན་ཅིག་ང་ཚོ་འཆམ་པོ་ཡག་པོ་ཅིག་ཡོང་ཡག་གི་རེ་བ་འདྲ་བོ་བྱས་བྱས་ཐབས་ལམ་ཅིག་སུ་གི་ཡིན་ན་དགོངས་པ་བཞེས་རོགས་བྱས་བྱས་ནས་ཞུས་བཤད་བསྡད་ཀྱི་ཡོད་རེད་བ། དེ་ནི་སྡིགས་ར་གང་ཡང་མེད། འབོར་བཤད་གང་ཡང་མེད། ཉན་པ་སླར་གསོ་ལ་ད་རིང་གི་འཕྲིན་གཏོང་འདིའི་བརྒྱུད་ནས། འཛམ་གླིང་ཡུལ་གྲུ་གང་ན་ལ། སྦེལ་ཇམ། ཇར་མ་ནི། ཧྥ་རན་སི། ཨི་ཊ་ལི། སུའི་ཙི་ལན། ཨ་མེ་རི་ཀ། ཁེ་ན་ཌ། རྒྱ་གར། ག་བ་ཡོད་ན་ཉན་པ་སླར་གསོ། ད་རྒྱ་གར་དེ་ཚོ་ཏོག་ཙམ་ཅིག་གི་ཁག་པོ་ཡིན་གྱི་རེད། རྒྱ་གར་ཕར་ཕུད་བྱས། ཕྱི་རྒྱལ་ཡུལ་གྲུ་ག་བ་ཡོད་ན། ང་རང་ཚོ་གི་དམ་བཅའ་ཅིག་ག་རེ་ལེན་དགོས་ཀྱི་འདུག་ཟེར་ན། དྲག་པོ་བསོད་ནམས་ནོར་བུ་རྒས་ཡོལ་མ་ཐོན་སྔོན་ལ། ཁོ་རང་མར་ཁྲིམས་ཞིབ་ལས་ཁུངས་ནས་མར་མ་ཕེབས་པ་ཡིན་ན། ཉི་མ་དེ་ནས་བཟུང་ནས་ང་རང་ཚོ་ས་གནས་ས་ཐོག་གི་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ག་ནང་བཞིན་ཅིག་གི་ས་གནས་ཀྱི་དོན་གཅོད་རེད། སུ་གཅིག་འོག་ལ་འབྲེལ་བ་བཞག་གི་མེད་ད། སུ་གཅིག་འོག་ལ་ཁ་ཉན་གི་མེད་ད། ག་རེ་ཟེར་ན། ཉི་མ་སྟོབས་ན་འདི་གམ་ཅིག་ཟླ་བ་སྟོབས་ན་འདི་གམ་ཅིག་ང་རང་ཚོ་ངོས་ནས་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡང་བརྡ་ལན་སྤྲད་བསྡད་དགོས་རེད། ས་གནས་དོན་གཅོད་ཚོ་ལ་ཡང་བརྡ་ལན་སྤྲད་བསྡད་དགོས་རེད། ས་གནས་ཀྱི་གཞོན་ནུ་བུད་མེད་ཚོ་ལ་ཡང་བརྡ་ལན་སྤྲད་བསྡད་དགོས་རེད། ནང་འགྲིག་ཅིག་ཡོང་བ་བྱེད་རོགས་བྱེད། དྲང་པོ་བྱུང་མ་སོང་བྱས་བྱས་ལག་པ་ཐལ་མོ་རྒྱག་བྱས་འབོད་སྐུལ་ཞུས་བསྡད་དགོས་རེད། དེ་དྲག་པོ་བསོད་ནམས་ནོར་བུ་རྒས་ཡོལ་ཐོན་ཚར་ནས། ཐོན་པའི་ཉིན་མོ་དེ་ནི། རེད་བ། ད་ལྟ་ང་ཚོ་གི་འབོད་སྐུལ་ཞུ་བ་དེ་སྔོན་ནས་ཁོ་རང་མ་ཐོན་ནས་རྒས་ཡོལ་ཐོན་ཚར་བའི་རྗེས་ལ། ཁོ་རང་ཡ། འདི་འདྲས་ཆགས་ཀྱི་འདུག་ན་ང་རང་ཚོ་ངོས་ནས་ནི་དེ་ནས་བཟུང་ནས་ཕར་ལྟར། ས་གནས་དོན་གཅོད་ལས་ཁུངས་ཡིན་ན་འདྲ་འདུག་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་འདྲ་འདུག་དེ་ཚོ་གི་འོག་ལ་ལྟ་བ་མཐུན་པོ་དང་དེ་ཚོ་གི་འོག་ལ་ཨ་ནི་བཀའ་ཉན་བྱས་འགྲོ་དགོས་ཡ་དེ་ཁག་པོ་ཆགས་ཀྱི་རེད་ད། ངས་འདི་ཞུ་གི་ཡོད་ད། ད་ཡང་རྣམ་པ་ཚོ་གི་དྲན་ཤེས་ཀྱི་རེད། ཁོ་ཡང་རྒྱ་མི་གི་སོ་པ་ཅིག་རེད་འདུག་ང་རང་ཚོ་སྒྲིག་འཛུགས་ནང་ནས་མི་ཕར་ཚུར་འཐེན་འགྲོ་གི་འདུག་བསམ་གྱི་ཡོད་ཀྱི་རེད་བ། སྒྲིག་འཛུགས་ནང་ནས་མི་ཕར་ཚུར་འཐེན་ཡ་དང་སྒྲིག་འཛུགས་ནང་ནས་མི་ཕར་ཚུར་འགྲོ་ཡ་གི་ད་དེ་ཀླད་པ་ནང་འགྲོ་ལ་འདི་སྐད་ཆ་འདི་བླུག་གི་མེད། ཡིན་ན་སྒྲིག་འཛུགས་ཀྱི་འགན་ཅིག་ངེས་པར་དུ་འཁྱེར་དགོས་ཀྱི་འདུག་སྒྲིག་འཛུགས་ཀྱི་འགན་མ་འཁྱེར་བའི་རྗེས་ལ་སྒྲིག་འཛུགས་འདི་འདྲའི་དཀྱིལ་ནང་ལོགས་ལ་བསྡད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་མ་རེད། ག་ཟེར་ལ་ང་ཚོ་ཉན་པ་སླར་གསོ་གི་ནང་ལོགས་ལ་དོན་བྱས་ཕྱག་ལས་གནང་བསྡད་མཁན་ཚང་མ་དྲང་པོ་བྱུང་མ་སོང་། དྲང་པོ་གཅིག་ལ་ང་ཚོ་ཡང་རྒྱབ་སྐྱོར་བྱེད་འགྲོ་གི། དྲང་པོ་ང་ཚོ་སྟོན་གྱི་ཡིན་ཟེར་ཡོང་དུས་ཙམ་པ། དྲང་པོ་མེད་ཆོག་ཅིག་གི་སྒྲིག་འཛུགས་དང་དྲང་པོ་མེད་ཆོག་ཅིག་གི་ཚོགས་པ་སྐྱིད་སྡུག་ལ་བསྡད་མ་བསྡད་ཆོ་ཡོད་མ་རེད། དེ་བསྡད་པ་ཡིན་ན་རྙོག་དྲ་ཡར་ལངས་རོགས་རེད་མ་གཏོགས་རྙོག་དྲ་ཉུང་རུ་འགྲོ་གི་ཡོད་མ་རེད། དེ་གི་ང་ཚོ་གི་མ་འོངས་པ་བཙན་བྱོལ་ནང་ལོགས་ལ་ཨ་ནི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་བརྡ་ལན་ཅིག་འཕྲད་ཀྱི་རེད། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་དབུས་པའི་གི་ཨ་ནི་བཀའ་ཤག་ཚོ་ལ་བརྡ་ལན་ཅིག་འཕྲད་འགྲོ་གི་རེད། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་ཁ་ཡོད་ནང་ལ་ཡོད་བཤད་པའི་གི་དོན་གཅོད་ལས་ཁུངས་ཚོ་ལ་ཡང་བརྡ་ལན་ཅིག་འཕྲད་འགྲོ་གི་རེད། སོང་ཙང་འདི་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་རེད་བ། དེ་རྐྱེན་འདི་འདྲས་ཅིག་མ་ཆགས་སྔོན་ལ། མདང་དགོང་རང་ངས་ཨ་རི་ནང་ལ་ཡོད་བཞིན་པའི་ཚོགས་པ་སྐྱིད་སྡུག་མང་པོ་ཅིག་ལ་ལག་པ་ཐལ་མོ་རྒྱག་བྱས་འབོད་སྐུལ་ཞུས་ཡོད། ད་ག་ནང་བཞིན་གྱི་ད་ཡུ་རོབ་ཀྱི་ནང་ལ་ཡོད་བཞིན་པའི་ཚོགས་པ་སྐྱིད་སྡུག་བོད་རིགས་སྤྱི་མཐུན་ཚོགས་པ། ག་རེ་ཟ། SFT བོད་ཀྱི་སློབ་གྲྭ་སློབ་ཕྲུག་རང་བཙན་ཚོགས་པ། རང་བཙན་སློབ་ཕྲུག་ཚོགས་པ། ད་ག་ནང་བཞིན་མདོ་སྟོད་མདོ་སྨད་དབུས་གཙང་ཆུ་བཞི་སྒང་དྲུག་ད་ག་ནང་བཞིན་གཞོན་ནུ་བུད་མེད། ད་ག་ནང་བཞིན་གཅིག་གི་ད་མང་པོ་ཡོད་ར། ཚོགས་པ་སྐྱིད་སྡུག་རྣམ་པ་ཚོ་གིས་གང་མགྱོགས་མགྱོགས་ཅིག་གི་ཡུ་རོབ་ནང་ལ་ཡོད་དེ་ངའི་ཚོགས་པ་འདི་ཚོ་གིས་རྣམ་པ་ཚོ་གིས་གང་མགྱོགས་མགྱོགས་ཅིག་གི་ཛ་དྲག་གི་ཚོགས་འདུ་ཅིག་ཚོགས་ནས་བརྗོད་གཞི་དེ་ག་རང་སྒང་ལོགས་ལ་ད་རེས་བཙན་བྱོལ་སྒྲིག་འཛུགས་འདི་དངོས་གནས་ཉག་ཕྲ་པོ་ཞེ་པོ་ཅིག་གི་དུས་ཚོད་ནང་ལ་སླེབས་བསྡད་ཀྱི་ཡོད་རེད། སོང་ཙང་དེའི་སྒང་ལོགས་ལ་ཨ་ནི་ཚོགས་འདུ་ཛ་དྲག་གི་ཚོགས་བྱས་དེའི་སྒང་ལོགས་ལ་དངོས་གནས་དྲང་གནས་བགྲོ་གླེང་ཅིག་གནང་བྱས་གྲོས་གཞི་གྲོས་འཆར་ཅིག་བཞག་རོགས་བྱེད་ཅེས་ངས་འདི་འབོད་སྐུལ་ཞུ་བར་སླེབས་བསྡད་ཡོད། རྣམ་པ་ཚོ་འདི་དང་དགོངས་པ་བཞེས་རོགས་གནང་ཞེས་འདི་ཞུ་ཡ་ཡིན། ལྷག་མཐའ་མ་འདིའི་ནང་ལོགས་ལ། ད་ང་རང་ཚོ་བཙན་བྱོལ་གཞུང་གི་ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས། ད་ཁྱེད་རང་གིས་ཅག་ཅག་བྱེད། ང་ཚོའི་ངོས་ནས་ནི་ཁྱེད་རང་ལ་ནི། ཁྱེད་རང་གི་ཁ་གི་ནོར་བ་ཡིན་ན་འདྲ་འདུག་ཀླད་པའི་གི་ནོར་ཡིན་ན་འདྲ་འདུག་སེམས་པ་རྣག་ཁྲག་གི་ཡིན་ན་འདྲ་འདུག་སྤྱི་ཚོགས་དྲ་ལམ་ནང་ལ་ཁྱེད་རང་གིས་འདྲ་མ་འདྲ་བཤད་ནས་འགྲོ་བསྡད་ཀྱི་འདུག་ཨ། ད་དེ་ཚོ་མཚམས་འཇོག་བཞག་རོགས་བྱེད། ཡག་ན་སྡུག་ན་ཁྱོད་རང་ལ་མི་སྟོང་ཕྲག་ལྔ་ཅིག་གི་ཐེ་བ་ཅིག་གི་ར་བ་ཆེན་པོ་རྒྱག་ཡོད་རེད་ད། གང་ལྟར་མིག་བཙུམ་ནས་ཡིན་ན་འདྲ་ག་རེ་ཡིན་ན་ཁྱེད་རང་ལ་ར་བ་ཆེན་པོ་བརྒྱབ་ཡོད་རེད། ར་བ་འདི་སྒང་ལོགས་ལ་བབས་ཐུབ་པ་གནང་རོགས་གནང་། ར། མ་གཏོགས་ཅིག་གིས་ཁྱོད་རང་གི་སྒྲུང་རྫོགས་འགྲོ་གི་ཡོད་རེད་ད། ད་རེས་སྤྱི་ཟླ་9པ་ནང་ལོགས་ལ་གྲོས་ཚོགས་ཚོགས་མ་ཐུབ་པ་ཡིན་ན། 2021 2022བར་དུ་ནང་ལོགས་ལ་སྔོན་རྩིས་ཀྱི། ད་ལྟ་ཁྱེད་རང་གི་སྔོན་རྩིས་འདི་ཚོ་འགྲོ་སོང་བཏང་། ཨ་ནི་ད་ལྟ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་ག་རེ་བྱེད་ཀྱི་ཡོད་རེད། བར་བརྒལ་ཚོགས་གཙོ་བར་བརྒལ་གྱི་ཨ་ནི་བཀའ་འཁྲོལ་ཞུ་ས་ནི་ད་སྤྱི་འཐུས་རྒྱུན་ལས་ཚོ་ཡོད་མ་རེད་བ། ཁོ་རང་གི་དབང་ཆ་བེད་སྤྱོད་བཏང་བྱས། གང་བྱུང་མང་བྱུང་ཅིག་གིས་འགྲོ་སོང་བཏང་བཞག་གི་འདུག་ཨ། གང་བྱུང་མང་བྱུང་ཅིག་པེ་ཤག་འཕྲོ་བརླག་བཏང་བཞག་གི་འདུག་ཨ། མ་འོངས་པ་སྤྱི་འཐུས་གྲོས་ཚོགས་རོ་བཀའ་ཤག་རོ་བཙུགས་ཐུབ་ནས་སྤྱི་འཐུས་གྲོས་ཚོགས་ཚུགས་ཐུབ་ན་དེ་དུས་ངས་འགྲེལ་བཤད་འདྲ་བོ་ཅིག་བརྒྱབ་བཞག་གོ། འདི་ནི་འགྲིག་འགྲོ་གི་རེད་བསམ་བྱས་འདི་འདྲས་ཕྱག་ལས་གནང་བསྡད་ཀྱི་འདུག་ཨ། སོང་ཙང་འདི་ཚོ་གྲས་འདི་ཚོ་ཁྱེད་རང་ཡིན་ན་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་དེ་རིང་ངས་དེ་ནས་མར་འཕྲིན་གཏོང་བརྒྱུད་བྱས་ག་རེ་བཤད་པ་ཡིན་ན་འདི་ཚོ་ལ་ངེས་པར་དུ་རྣམ་པ་ཚོ་གིས་ག་རེ་ཟེར་བ་རེད་ཁོ་ཕ། བསམ་བློ་བཏང་རོགས་བྱེད་རེད་བ། སྐད་ཆ་འདི་ཚོ་ག་འདྲ་ག་འདྲ་རེད་འདུག་འདི་ཚོ་ངེས་པར་དུ་བསམ་བློ་བཏང་རོགས་བྱེད། ག་རེ་ཟེར་ལབ་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་མཐོང་ཆུང་བཏང་ཡ་འདི་ཚོ་དེ་འདི་ཚོ་སྐྱབས་མགོན་རིན་པོ་ཆེ་གིས་གསན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་གནང་གི་མ་རེད་ད། འདི་ཚོ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་གནང་གི་མ་རེད་ད། གང་ལྟར་བདེན་པ་ཡིན་མིན་ལབ་ཡ་ཅིག་ཡོད་རེད་བ། བདེན་པ་རེད་འདུག་དང་རེད་མི་འདུག་ལབ་ཡ་དེ་ང་ཚོ་གིས་དེ་ནི་མ་པེ་ཤག་བསྡུ་རུབ་ཅིག་བྱེད། མ་གི་ལ་ཡ་རྒྱ་གར་ནང་ལ་དངོས་གནས་སྐད་གྲགས་ཡོད་མཁན་གྱི་ཁྲིམས་རྩོད་པ་དེ་འདྲས་ཅིག་ཡ་ལེན། ཁྲིམས་ཅིག་རྩོད་ད། ཁྲིམས་འགོ་ཅིག་བཙུགས་ཚར་བའི་རྗེས་ལ་ཁྲིམས་ཀྱིས་ཚང་མ་འཐེན་ཡོང་དགོས་ར། ག་རེ་བྱས་ནས་ཁྱོད་རང་ཚོ་གིས་བཀའ་འཁྲོལ་སྤྲད་ཡོད་མ་རེད། སུ་གིས་ལབ་ནས་ཁྱོད་རང་ཚོ་གིས་བཀའ་འཁྲོལ་བཀག་རེད། དེ་ཚོ་ཚང་མ་ཐོན་ཡོང་དགོས་ར་བ། དེ་ཐོན་ཡོང་ཚར་བའི་རྗེས་ལ་ཨ་ནི་གནས་ཚུལ་ཚང་མ་གསལ་རུ་གསལ་རུ་འགྲོ་དགོས་ར་བ། དེ་གསལ་རུ་འགྲོ་སོང་ན་རྒྱ་མི་ནི་དགའ་གི་རེད་ར་བ། འཛམ་གླིང་སྡིངས་ཆ་འདིའི་ནང་ལོགས་ལ་བོད་མི་རིགས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་འདི་ལ་ཨ་ནི་ག་འདྲ་འདྲ་བོ་ཅིག་གི་མཐོང་ཅིག་བརླག་ས་རེད། དེ་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། དེ་ལ་ལྟ་ནས་ཨ་ནི་རྣམ་པ་ཚོ་གིས་བོད་མི་དཀྱུས་མ་ཅིག་ལ་ཐུབ་ཚོད་བཏང་ཡ་དེ་མཚམས་འཇོག་གནང་རོགས་གནང་། ད་ལྟ་བར་དུ་རྣམ་པ་ཚོ་གིས་བཏང་པ་རེད། ཁོ་གནས་ཚུལ་ཁག་ཁག་རེད། གལ་ཡོད་མ་རེད། ང་རང་ཚོ་ཡིན་ན་སེམས་ཤུགས་བསམ་ཤེས་བྱེད་ཐུབ་ཀྱི་ཡོད། བསམ་ཤེས་བྱེད་དགོས་ད། གལ་ཡོད་མ་རེད། འགྲིག་གི་རེད། ད་ད་རིང་ནས་བཟུང་ནས་ཕར་ལྟར་རྣམ་པ་ཚོ་གིས་དེ་འདྲས་མ་གནང་རོགས་བྱེད། ཨ་ནི་ས་གནས་ཀྱི་ཉེན་རྟོག་པ་SP་ཚོ་ལ་ཨ་ནི་ཁྱེད་རང་ཚོ་གིས་ཡ་ཞུས་བཞག་པ་དེ་ཚོ་མར་ཕྱིར་འཐེན་བྱེད་རོགས་བྱེད་ཅེས་ནས་འབོད་སྐུལ་ཞུ་གི་ཡོད་རེད་བ། དེ་ཡིན། ཨ་ནི་རྣམ་པ་ཚོ་ཐུགས་རྗེ་གཟིགས། དུས་རྟག་ཏུ་རྣམ་པ་ཚོ་ལ་ཡ་དངོས་གནས་དྲང་གནས་ག་དུས་ཡིན་ན་རེད་བ། སེམས་ཤུགས་ཆག་མེད། ལྟ་བ་ལངས་ཕྱོགས་འགྱུར་བ་འགྲོ་མེད། ག་དུས་ཡིན་ན་ལག་པ་ཐལ་མོ་སྦྱར་ནས་ཐོན་ཡོང་ཡ་དེ་རྣམ་པ་ཚོ་ལ་ཡ་ཆེ་མཐོང་ཅིག་སྤྲད་ཀྱི་ཡོད་ད། མ་གཏོགས་ཅིག་གིས་ཡ་རྣམ་པ་ཚོ་གིས་ང་ལ་ཡ་བཀའ་དྲིན་ཆེན་པོ་ཞེ་པོ་ཡིན། ང་ལ་ཡ་ཐུགས་ཕན་ཞེ་པོ་གསོ་གི་འདུག་འདི་གས་མེད། ངས་ཀྱིས་འདི་ནི་མ་བཤད་བཞག་པ་ཅིག་གིས་རྣམ་པ་ཚོ་ལ་གནོད་པོ་ཞེ་པོ་ཅིག་ཡོང་གི་འདུག་རྣམ་པ་ཚོ་ལ་ཡ་འཐུས་ཤོར་འགྲོ་གི་རེད། དེ་འདྲས་གས་ཞུ་ཡ་མེད། ང་རང་ཚོ་གཉིས་ཀ་ཁྱོད་རང་ཚོ་གིས་སྐྱབས་མགོན་རིན་པོ་ཆེ་གི་རྗེས་འབྲང་པ་ཡིན་བཤད་དེ་གོ་རེད། ང་གིས་སྐྱབས་མགོན་རིན་པོ་ཆེ་བརྩི་གི་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཤ་ཚན་ཡོད། ཁྱོད་རང་ཚོ་གིས་འདི་བཤད་དེ་ང་ཚོ་གཉིས་ཀ་བཤད་གི་ཡོད་རེད་ད། དེ་གི་གཞི་ལ་བཞག་བྱས་ལག་པ་ཐལ་མོ་རྒྱག་བྱས། ཨ་ནི་ད་རིང་ད་ང་རང་ཚོ་གི་འདི་ཐང་སྟེང་དཀྱིལ་ལ་ཡ་ཕུ་ཊི་བོལ་དེ་རྐང་རྩེད་སྤོ་ལོ་དང་མ་སོང་ན་རྐང་རྩེད་སྤོ་ལོ་རྩེ་ཡ་དེ་ང་ཚོ་གི་མཚམས་འཇོག་བཞག་ན་ཡག་ག་ཡོང་ས་རེད་ཞུ་ཡ་ཡིན། འོ་དེ་ག་རང་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ང་ཚོ་དེ་ནི་ད་མཚན་གྱི་ཆུ་ཚོད་8་པ་ཟིན་འགྲོ་འདུག་ཚང་མ་ལོ་ལ་མཚན་མོ་བདེ་ལེགས། བོད་རང་བཙན་གྱི། བོད་རྒྱལ་ལོ། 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 ད་ཡང་ངེད་ཀྱི་བོད་རྒྱལ་ལོ་ལབ་ཡ་འདི་ཚོ། རྨོངས་འཆར་དང་རྨོངས་དད་ཁོ་རང་སྒང་ནས་ཞུ་གི་མེད་ད། སྙིང་གཏིང་ནས་ལབ་བསྡད་ཀྱི་ཡོད། བོད་རྒྱལ་ལོ་ཟེར་ནས་སྙིང་གཏིང་ནས་ལབ་ཀྱི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ།